ཐོག་མ་དེ་དྲ་ཐོག་གནས་མཇལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ངས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ངའི་མིང་ཀརྨ་བཀྲ་ཤིས་ཟེར་གྱི་ཡོད། ད་ལྟ་ང་བོད་ཀྱི་འགྲེམས་སྟོན་ཁང་ནང་ལས་ཀ་བྱས་ཏེ་བྱེད་བཞིན་པ་ཡིན། ད་རིང་བོད་ཟླ་7་པའི་ཚེས་15། ཕྱི་ལོ་2023་ཕྱི་ཟླ་8་པའི་ཚེས་31་ཉིན་ལ་དྲ་ཐོག་གནས་མཇལ་གྱི་ལེ་ཚན་10་པ་དེ་འདུག་སེ་ངོ་སྤྲོད་ཞུ་ཡ་ཆགས་ཡོད། ཨ་ནི་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གིས་ད་དྲ་ཐོག་གནས་མཇལ་གྱི་ལས་གཞི་འདི་འགོ་བརྩམས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་འཛམ་གླིང་ཕྱོགས་མཐའ་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་དོན་གཉེར་བ་རྣམས་ཀྱི་ཆེད་དུ་དྲ་ཐོག་བརྒྱུད་བྱས་ནས་དགོན་པ་ཁག་གནས་མཇལ་བྱུང་ཐུབ་ཡ་གཅིག་དང་། ཨ་ནི་བོད་ལ་དུས་འགྱུར་མ་བྱུང་གི་གོང་ལ་ཨ་ནི་ཡང་དགོན་པ་ཁག་གི་ལོ་རྒྱུས་རེད། དུས་འགྱུར་བྱུང་བའི་རྗེས་ལ་ཨ་ནི་ཡང་དགོན་པ་ཁག་འཛུགས་སྐྲུན་བྱེད་སྟངས་རེད། ཨ་ནི་དགོན་པ་ཁག་གི་སློབ་པ་སློབ་གཉེར་གནང་སྟངས་རེད། ད་ག་ནང་བཞིན་སྐུ་རྟེན་ཁག་ངོ་སྤྲོད་རེད། དེ་འདྲའི་མང་པོ་ཅིག་མཁྱེན་རྟོགས་ཡོང་བའི་སླད་དུ་ཨ་ནི་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་གྱི་ལས་གཞི་འདི་འགོ་བརྩམས་པ་ཆགས་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་གི་ལེ་ཚན་འདིའི་ནང་ལ་ཧི་མ་ཅལ་མངའ་ཁོངས་ཡོད་པའི་གི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་འདུག་སེ་ངོ་སྤྲོད་ཞུ་ཡ་ཆགས་ཡོད། ཨ་ནི་གཤམ་དུ་དགོན་པའི་མཁན་པོ་རྒྱལ་མཚན་ཕུན་ཚོགས་ལགས་ཀྱིས་དགོན་པ་སྤྱི་ཡོངས་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་བསླབ་པ་སློབ་གཉེར་གནང་སྟངས་རེད། ཨ་ནི་དགོན་པ་སྐུ་རྟེན་སོགས་ཨ་ནི་རྣམ་པ་ཚོའི་སྤྱན་ལམ་དུ་འདུག་སེ་འབུལ་ལམ་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་དགྱེས་གཟིགས་ཡོང་བ་ཞུ། ཐུགས་རྗེ་གནང་། བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་གི་མིང་ལ་རྒྱལ་མཚན་ཕུན་ཚོགས་ལབ་ཀྱི་ཡོད། ཨ་ནི་ང་རང་ད་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་སླེབས་ནས་དེ་ནས་མི་ལོ་40་ཞེ་གྲངས་ཅིག་ཆགས་ཟིན་པ་དང་། ཨ་ནི་འདི་གི་ནང་ལ་ད་གདན་ས་འདི་གི་དེ་ནས་ཤེས་ཡོན་དང་བསླབ་པའི་གི་རིམ་པ་དེ་ཚོ་ད་ག་ལ་གང་འཚམ་ཅིག་ཚར་ཟིན་པའི་གི་དབང་དུ་བཏང་ནས། ཨ་ནི་དེ་རིང་འདི་ལ་ག་རེ་ཟེར་དགོས་རེད། ད་བརྙན་འཕྲིན་གྱི་ལམ་ནས་དེ་ནས་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་དེ་ནས་ངོ་སྤྲོད་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་ཡིན། ད་འདི་ཡང་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས། ཆོས་བློན་ཐུ་མི་བེེ་རོ་སྐ་ཅོག་ཞང་། གནུབས་ཆེན་རིན་བཟང་རྔོག་ལོ་ས་སྐྱ་པ། བུ་སྟོན་བཤད་རྒྱུན་འདེགས་པའི་ཀ་ཆེན་བཅུ་ཟེར་ནས་གསུངས་པ་ནང་བཞིན། དེ་ནས་ཐུ་མི་སམ་བྷོ་ཊ་ནས་བརྩམས་ཏེ་བུ་སྟོན་རིན་ཆེན་གྲུབ་ཀྱི་བར་དུ་ལ། བོད་ཀྱི་ལུང་པ་ལ་ཡ་བཤད་པའི་བསྟན་པ་དང་རིག་གནས་ཀྱི་ཐོག་ལ་མཛད་རྗེས་དང་བཀའ་དྲིན་ཆེ་བའི་གི་ཨ་ནི་དཔེ་ཀ་བ་ནང་བཞིན་གྱི་མཁས་པའི་དབང་པོ་རྣམ་པ་10་བྱོན་ཟིན་པ་དང་། དེ་ནང་བཞིན་གྱི་ཤེས་བྱ་ཀུན་ཁྱབ་མཛོད་ད་ག་རང་གི་ནང་ལ་ཡང་། རྙིང་མ་བཀའ་གདམས་ལམ་འབྲས་བཀའ་བརྒྱུད་པ། ཤངས་པ་ཞི་བྱེད་སྦྱོར་དྲུག་བསྙེན་སྒྲུབ་སྟེ། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་ཆེན་པོ་བརྒྱད་ཟེར་གསུངས་པ་ནང་བཞིན་བྱས་ནས། དེ་ནས་བོད་ཀྱི་སྒྲུབ་པ་ཉམས་བཞེས་ཀྱི་སྐོར་ལ་གཙོ་བོ་ཨ་ནི་ཅིག་མཛད་པ་འབུར་དུ་ཐོན་པའི་གི་ཆོས་བརྒྱུད་ཆེན་པོ་རྣམ་པ་བརྒྱད་ཡོད་པ། ད་འདི་ཚང་མ་ཚུར་བསྡོམས་བརྒྱབ་བཞག་པ་ཡིན་ན། དེ་ནས་བོད་ཀྱི་བཤད་སྒྲུབ་ཤིང་རྟ་18་ཟེར་ནས་ད་སྔོན་མ་འདི་ཞུ་གི་ཡོད་རེད། ད་དེ་རིང་ཁ་སང་ད་འདི་ཚང་མ་གི་བརྒྱུད་པ་དེ་ག་ལ་གང་འཚམ་ཅིག་ཨ་ནི་ཉམས་སོང་བ་དང་། ག་ལ་གང་འཚམ་ཅིག་ཆོས་བརྒྱུད་གཅིག་གི་ནང་ལ་གཅིག་ཐིམ་པ་ལྟ་བུ་གི་དབང་དུ་བྱས་ནས། ད་ད་ལྟ་ང་རང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་ནས། ས་དགེ་བཀའ་རྙིང་ཟེར་ནས་ད་ནང་པ་སངས་རྒྱས་པའི་གི་ཆོས་བརྒྱུད་ཆེན་པོ་རྣམ་པ་བཞི་དང་། དེའི་གི་སྟེང་དུ་ལ་དེ་ནས་གཡུང་དྲུང་བོན་ཟེར་ནས་ད་ཆོས་བརྒྱུད་རྣམ་པ་ལྔ་འདྲ་བོ་ཅིག་ཡོད་པ་རེད། ད་དེའི་གི་ནང་ནས་ཨ་ནི་ང་ཚོ་ད་ལྟ་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དེ་ཆོས་བརྒྱུད་གང་གི་ཁོངས་སུ་གཏོགས་པ་རེད་ཟེར་ལབ་ན། གཙོ་བོ་དེ་ནས་ས་དགེ་བཀའ་རྙིང་བཞི་གི་ནང་ནས་ད་བཀའ་བརྒྱུད་པ་ཆགས་བསྡད་ཡོད་པ་རེད། དེ་ནས་བཀའ་བརྒྱུད་པ་དེ་ལ་ཡང་སྤྱིར་བཏང་གི་རྩ་བའི་གི་དབྱེ་བ་གི་དབང་དུ་བྱས་པ་ཡིན་ན། ཤངས་པ་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་ཟེར་ནས་བཀའ་བརྒྱུད་པ་ལ་རྩ་བའི་གི་དབྱེ་བ་རྣམ་པ་གཉིས། ད་མར་པ་ལོ་ཙཱ་བ་དེ་དུས་རབས་11་པའི་གི་ནང་ལ་ཕེབས་བསྡད་པའི་གི་ཨ་ནི་བོད་ཀྱི་ད་ལོ་ཙཱ་བ་དང་ཨ་ནི་མཁས་པའི་དབང་པོ་ཅིག་ཆགས་བསྡད་ཡོད་པ་རེད། དེ་དང་དུས་མཉམ་དུ་ལ་དེ་ནས་མཁས་གྲུབ་ཁྱུང་པོ་རྣལ་འབྱོར་ཟེར་མཁན་ཅིག་ཕེབས་པ་རེད། ཁོ་རང་རྣམ་པ་གཉིས་ཆ་དེ་དེ་ནས་གསན་བསམ་དང་ཉམས་བཞེས་རྒྱ་གར་གྱི་ལུང་པ་ལ་བྱས་ནས། དེ་ནས་བོད་ལ་ཡ་ད་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་གི་སྲོལ་དང་མར་པ་བཀའ་བརྒྱུད་ཀྱི་བསྟན་པའི་གི་སྲོལ་རྣམ་པ་གཉིས་པོ་དེ་མཇལ་ཡོང་པ་ཡིན་དུས། དེ་ལ་བརྟེན་ནས་དེ་ནས་དཔལ་ལྡན་ཤངས་པ་བཀའ་བརྒྱུད་ཟེར་མཁན་གཅིག་དང་མངའ་བདག་མར་པ་བཀའ་བརྒྱུད་ཟེར་མཁན་གཅིག་གི་བཀའ་བརྒྱུད་རྣམ་པ་གཉིས་བྱུང་བ་རེད། ད་དེ་གི་ནང་ནས་ཨ་ནི་ད་ལྟ་ང་ཚོ་མར་པ་བཀའ་བརྒྱུད་ཀྱི་ཁོངས་སུ་གཏོགས་པ་རེད། ད་མར་པ་བཀའ་བརྒྱུད་ཞུ་དགོས་ཡ་དེ་དེ་ནས་མངའ་བདག་མར་པ་ལོ་ཙཱ་བ་དེ་དེ་ནས་དགུང་ལོ་15་ཡང་ན་18་དེ་འདྲ་ཅིག་གི་སྐབས་སུ་ལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ནཱ་རོ་དང་མཻ་ཏྲི་པ་རྣམ་པ་གཉིས་གཙོ་བོ་བྱས་པ་གཅིག་གིས་རྒྱ་གར་གྱི་པཎྜི་ཏ་དང་གྲུབ་ཐོབ་མང་པོ་ཅིག་གི་ཞབས་ལ་གཏུགས་ནས་ཨ་ནི་མཁས་པ་ཆགས། མཁས་པ་ཆགས་པ་ཙམ་མ་ཟད་པའི་གི་ཨ་ནི་འདི་ཉམས་སུ་ལེན་པའི་གི་ད་གྲུབ་ཐོབ་ཆེན་པོ་ཅིག་ཆགས་ནས། དེ་ནས་བོད་ལ་ཚུར་ཕེབས་ནས་བོད་ལ་དེ་ནས་ད་མངའ་བདག་མར་པ་བཀའ་བརྒྱུད་ཟེར་མཁན་འདི་གི་བསྟན་པའི་གི་སྲོལ་འདི་ཡར་བཏོད་པ་ཡིན་པ་ཡིན་དུས། བསྟན་པའི་གི་སྲོལ་བཏོད་པའི་གི་སློབ་དཔོན་ཡང་ན་བསྟན་པའི་སྲོལ་གཏོད་མཁན་གྱི་བླ་མ་གི་མིང་གི་ཆ་ནས་དེ་ནས་ཆོས་བརྒྱུད་འདི་ལ་མར་པ་བཀའ་བརྒྱུད་ཟེར་ནས་མཚན་ཐོགས་པ་རེད། ད་དེའི་རྗེས་སུ་ལ་དེ་ནས་མི་རབས་གཉིས་ཙམ་གྱི་རྗེས་སུ་ལ་དེ་ནས་དྭགས་པོ་ཟླ་འོད་གཞོན་ནུ་ཕེབས་པ་རེད། དྭགས་པོ་ཟླ་འོད་གཞོན་ནུ་གི་སྐབས་སུ་ལ་དེ་ནས་སྔར་གྱི་མར་པ་བཀའ་བརྒྱུད་ཟེར་མཁན་དེ་ཡང་མཚན་འདྲ་བོ་སྟེ་མཚན་འགྱུར་བ་འདྲ་བོ་ཅིག་ཕྱིན་ནས་དེ་ནས་དྭགས་པོ་བཀའ་བརྒྱུད་ཞུ་གི་ཡོད་རེད། དོན་དག་ངོ་མ་ལ་དྭགས་པོ་བཀའ་བརྒྱུད་ཟེར་མཁན་དེའང་མར་པ་བཀའ་བརྒྱུད་ལས་གཞན་པ་ཅིག་མ་རེད། མར་པ་བཀའ་བརྒྱུད་དེ་ག་རང་ལ་རྗེས་སུ་དྭགས་པོ་བཀའ་བརྒྱུད་ཟེར་ནས་མཚན་ཐོགས་སོང་པ་ཅིག་རེད། ད་དེ་དྭགས་པོ་བཀའ་བརྒྱུད་སྔར་མར་པ་བཀའ་བརྒྱུད་ཡིན་པ་ལ་དེ་དྭགས་པོ་བཀའ་བརྒྱུད་ཟེར་ནས་ཡང་བསྐྱར་མཚན་དེ་ཚོས་གནས་འདྲ་བོ་ཅིག་འགྱུར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་པ་རེད་ལབ་ན། དེ་ནས་དྭགས་པོ་ཟླ་འོད་གཞོན་ནུ་གི་སྐབས་སུ་ལ། དེ་ནས་སྔར་མར་པ་ལོ་ཙཱ་བ་ནས་མར་བརྒྱུད་ཡོང་པའི་གི་ཕྱག་རྒྱ་ཆེན་པོའི་གི་བརྒྱུད་པ་དེ་དང་། ད་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་ཡོང་པའི་གི་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་གྱི་ཆོས་བརྒྱུད་རྣམ་པ་གཉིས་པོ་དེ་ཆུ་བོ་གཅིག་ཏུ་འདྲེས་སོང་པ་ཡིན་དུས། སྔར་མར་པ་བཀའ་བརྒྱུད་ཀྱི་གདམས་ངག་ལས་ཀྱང་ཨ་ནི་གདམས་ངག་ཕྱུག་པ་ཅིག་ཆགས་སོང་པ་རེད་གཅིག་བྱས། གཉིས་པ་དེ་ལ་མར་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ནང་ལ་དེ་ནི་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གྱི་ཡོད་རེད་བ། ད་འདི་དྭགས་པོ་རིན་པོ་ཆེའི་སྐབས་ལ་ཐོག་མར་དེ་ནི་སྲོལ་འདྲ་བོ་ཅིག་བཏོད་པ་རེད། དེ་ནང་བཞིན་གྱི་གསང་སྔགས་དང་མདོ་དང་སྔགས་གཉིས་པོ་དེ་ཟུང་འབྲེལ་གྱི་སྒོ་ནས་ཉམས་ལེན་བྱེད་ཡག་གི་སྲོལ་འདྲ་བོ་དེ་དེ་དུས་བཏོད་སོང་པ་ཡིན་པ་ཡིན་དུས་དེ་འདྲས་ཀྱི་ཁྱད་ཆོས་ཡོད་པ་དང་། དེ་ནང་བཞིན་གྱི་དྭགས་པོ་ལྷ་རྗེ་གི་སློབ་མ་དང་སློབ་མའི་སློབ་མ་ལ་བརྟེན་ནས་ཨ་ནི་དྭགས་པོ་བཀའ་བརྒྱུད་དེ་ཧ་ཅང་གི་དེ་ནི་ག་རེ་ཟེར་དགོས་རེད། ད་དར་རྒྱས་ཕུན་སུམ་ཚོགས་པ་ཅིག་བྱུང་པ་ཡིན་པ་ཡིན་དུས་དེ་ནི་དེའི་གི་ཆ་ནས་ཁོ་རང་འཕྲིན་ལས་ཤུགས་ཆེན་པོ་ཅིག་བྱུང་པ་དང་། དེ་ནས་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྔར་གྱི་མར་པ་བཀའ་བརྒྱུད་ཟེར་མཁན་དེ་དེ་ནི་དྭགས་པོ་བཀའ་བརྒྱུད་ཟེར་མཁན་ཅིག་གི་མཚན་ཐོགས་ནས་དེ་ནས་བཟུང་སྟེ་ཕལ་ཆེར་མར་པ་བཀའ་བརྒྱུད་ཟེར་བ་དེ་ལས་ཀྱང་དྭགས་པོ་བཀའ་བརྒྱུད་ཟེར་མཁན་དེ་ཡོངས་སུ་གྲགས་པ་འདྲ་བོ་ཅིག་ཆགས་པ་རེད། ད་དྭགས་པོ་བཀའ་བརྒྱུད་དེ་ལ་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ། རྒྱལ་བའི་ལུང་བསྟན་དགེ་སློང་འཚོ་བྱེད་ཟེར། འབའ་རོམ་ཕག་གྲུ་ཀམ་ཚང་ཚལ་པ་སྟེ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་དེ་ནས་དེ་ལ་ཡ་ག་རེ་ཟེར་དགོས་རེད། ད་འབའ་རོམ་བཀའ་བརྒྱུད། ཚལ་པ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད་ཟེར་ནས་དེ་ནས་དྭགས་པོ་རིན་པོ་ཆེ་གི་སློབ་མ་དངོས་སློབ་གསུམ་དང་། དྭགས་པོ་རིན་པོ་ཆེ་གི་དབོན་སྒམ་པོ་ཚུལ་ཁྲིམས་སྙིང་པོའི་གི་སློབ་མ་ཞང་ཚལ་པ་བརྩོན་འགྲུས་གྲགས་པ་ཞུ་བ་ཁོང་རྣམ་པ་བཞི་ལ་བརྟེན་ནས་དེ་ནས་བཀའ་བརྒྱུད་དེ་ལ་རྩ་བའི་གི་དབྱེ་བ་རྣམ་པ་བཞི་ཆགས་པ་རེད། རྩ་བའི་དབྱེ་བ་རྣམ་པ་བཞི་པོ་འདིའི་གི་ནང་ནས་ཨ་ནི་ད་ལྟ་ང་ཚོ་གི་ཆོས་བརྒྱུད་འདི་ག་རེ་ཆགས་འདུག་ཟེར་ན་གཙོ་བོ་དེ་ད་ཀམ་ཚང་བཀའ་བརྒྱུད་ཆགས་བསྡད་ཡོད་པ་རེད། ད་ཀམ་ཚང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་དེ་དེ་ནས་ཀརྨ་པ་དང་པོ་དུས་གསུམ་མཁྱེན་པ། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ཆགས་བསྡད་ཡོད་པ་རེད། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་དེ་ཁོང་འཁྲུངས་ས་དེ་ཁམས་ཀྱི་ལུང་པ་ལ་འཁྲུངས། སློབ་གཉེར་དེ་དབུས་གཙང་གི་ཕྱོགས་ལ་སློབ་གཉེར་བྱས། དེ་ནས་དགུང་ལོ་50ང་གྲངས་ཀྱི་རྗེས་སུ་ལ་ཨ་ནི་སླར་ཡང་ཁོང་ཁམས་ཀྱི་ཕྱོགས་སུ་ལ་ཕེབས་ནས་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། སྐམ་པོ་གནས་ནང་ཞུ་བ་དེ་བ་ལ་བཞུགས་ནས་དེ་ནས་ཁོང་གིས་ཉམས་ལེན་ཤུགས་ཆེན་པོ་གནང་། རྟོགས་པ་ཤུགས་ཆེན་པོ་འཁྲུངས། མཛད་པ་འཕྲིན་ལས་ཤུགས་ཆེན་པོ་དར། དེ་འདྲ་ཆགས་ཡོང་དུས་ཡིན་དུས་ཨ་ནི་སྐབས་དེ་དུས་དེ་ནས་སྐམ་པོ་གནས་ནང་ཟེར་མཁན་གྱི་ས་ཆ་དེ་བ་ལ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གི་མཛད་པ་འཕྲིན་ལས་ཤུགས་ཆེན་པོ་དེ་དར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐམ་པོ་གནས་ནང་ཚང་། སྐམ་པོ་གནས་ནང་ཚང་ཟེར་ནས་ཚང་མས་ཀྱི་འབོད་སྲོལ་བྱུང་བ་ནས་བཟུང་སྟེ་དེ་ནས་ཀམ་ཚང་བཀའ་བརྒྱུད་ཟེར་མཁན་མཚན་དེ་ཐོགས་པ་རེད། ད་ཀམ་ཚང་བཀའ་བརྒྱུད་ཀྱི་མཚན་དེ་ཐོགས་པ་ནས་བཟུང་སྟེ་དེ་ནས་དེ་ལ་ཀམ་ཚང་བཀའ་བརྒྱུད་ཡང་ཞུ་གི་ཡོད་རེད་ལ། དེ་ནས་ཀརྨ་བཀའ་བརྒྱུད་ཡང་ཞུ་གི་ཡོད་པ་རེད། ད་ཀརྨ་བཀའ་བརྒྱུད་ཞུ་བ་དེ་དེ་ནས་ཀརྨ་པཀྵི། ཀརྨ་པ་གཉིས་པའི་གི་སྐབས་སུ་ལ་དེ་ནས་ཀརྨ་པ་ཞེས་པའི་གི་མཚན་དེ་ཡོངས་སུ་གྲགས་སོང་བ་རེད། དེའི་གི་བརྒྱུད་པ་འཛིན་མཁན་ཡིན་པའི་གི་ཆ་ནས་དེ་ནས་ཀརྨ་བཀའ་བརྒྱུད་ཡང་ཞུ་གི་ཡོད་པ་རེད། དེ་ཡིན་དུས་ཀམ་ཚང་བཀའ་བརྒྱུད་དང་ཀརྨ་བཀའ་བརྒྱུད་ག་རེ་ཞུ་ན་ཡང་ད་དེ་ག་རེ་ཟེར་དགོས་རེད། དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཞིག་ཆགས་བསྡད་ཡོད་པ་རེད། དེ་ནས་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་དེ་ད་དགུང་ལོ་80ལ་ཐག་ཉེ་ཡོང་པའི་སྐབས་སུ་ཨ་ནི་ཁོང་དབུས་ལ་ཡ་དོན་ཆེན་པོ་རྣམ་པ་གསུམ་ལ་བརྟེན་ནས་ཁོང་དབུས་ལ་ཕེབས་དགོས་ཀྱི་ཡོད། ཨ་ནི་ཁོང་གི་གདན་ས་ཀརྨ་དགོན་པ་དེ་དང་དེ་ནང་བཞིན་གྱི་ཁོང་གི་བསྟན་པའི་གི་རྒྱུན་དེ་ཁྱེད་རང་གིས་བདག་པོ་རྒྱོབ་ཟེར་ནས་ཨ་ནི་སི་ཏུ་སྐུ་ཕྲེང་དང་པོ་ད་འགྲོ་མགོན་རིན་ཆེན་ཞུ་གི་རེད། ཨ་ནི་ཁོང་ལ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་བསྟན་པ་དང་གདན་ས་ཡོངས་རྫོགས་དེ་ཨ་ནི་སི་ཏུ་འགྲོ་མགོན་རིན་ཆེན་ལ་གནང་ནས་ད་དེ་ནས་བཟུང་སྟེ་དེ་ནི་གདན་ས་ཀརྨ་དགོན་པའི་གི་བདག་པོ་འདྲ་བོ། གདན་ས་ཀརྨ་དགོན་པའི་གི་བླ་མ་གཙོ་བོ་འདྲ་བོ་དེ་ཨ་ནི་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ཆགས་སོང་བ་རེད། ད་དེ་སི་ཏུ་འགྲོ་མགོན་རིན་ཆེན་ནས་བརྩམས་ཏེ་དེ་ནས་སི་ཏུ་པཎ་ཆེན་གྱི་སྐུ་གོང་མ་ལེགས་བཤད་སྨྲ་བའི་ཉི་མ་གི་བར་དུ་ལ་དེ་ནས་སི་ཏུ་སྐུ་ཕྲེང་རིམ་བྱོན་དེ་གདན་ས་ཀརྨ་དགོན་པའི་གི་ད་བདག་པོ་དང་གདན་ས་ཀརྨ་དགོན་པའི་གི་བླ་མའི་གི་གཙོ་བོ་ཅིག་ཆགས་སོང་བ་རེད། དེ་ཡིན་པ་ཡིན་དུས་ད་ལྟ་སི་ཏུ་སྐུ་ཕྲེང་བརྩི་སྟངས་དེ་ལ་དེ་ནས་སི་ཏུ་འགྲོ་མགོན་རིན་ཆེན་ནས་མར་བརྩིས་པ་ཡིན་ན་ད་ལྟའི་གི་བར་དུ་ལ་སྐུ་ཕྲེང་16ཡང་ན་སྐུ་ཕྲེང་15དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཡིན་ན་ཡང་ཡོངས་སུ་གྲགས་པ་ལ་ད་ལྟ་སི་ཏུ་སྐུ་ཕྲེང་དེ་ལ་ སྐུ་ཕྲེང་12་པ་རེད་ཟེར་ནས་ང་ཚོ་འབོད་ཀྱི་ཡོད་རེད་བ། དེ་སྐུ་ཕྲེང་12་བརྩི་བའི་གི་ལུགས་སྲོལ་དེ་ག་འདྲ་བྱུང་བ་རེད་ཟེར་ལབ་ན། རྒྱལ་དབང་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་གི་སྐབས་སུ་སི་ཏུ་ཆོས་ཀྱི་རྒྱལ་མཚན་ཞུ་བ་ཅིག་བྱུང་བ་རེད། ཁོང་ཨ་ནི་ཁོང་ལ་དེ་ནས་རྒྱ་ནག་གོང་མ་ཏཱ་མིང་རྒྱལ་མོ་གིས་དེ་ནས་ཀྭན་ཏིང་ཏཱ་ཡི་སི་ཏུ་ཞེས་པའི་གི་མཚན་གནང་། དེ་མཚན་ཐོབ་པ་ནས་མཚན་དང་གོ་གནས་གནང་བ་ནས་བཟུང་སྟེ་ཨ་ནི་ཀྭན་ཏིང་ཏཱ་ཡི་སི་ཏུ་ཟེར་གི་མཚན་ཐོབ་པ་ནས་མར་བརྩིས་པ་ཡིན་ན་ད་ལྟའི་བར་དུ་ལ་དེ་ནས་སྐུ་ཕྲེང་12་འདི་བརྩི་གི་ཡོད་པ་རེད། དེ་ཡིན་པ་ཡིན་དུས་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཕྲེང་བརྩི་སྟངས་དེ་ལ་སྐུ་ཕྲེང་16་བརྩི་བའི་གི་ལུགས་གཅིག་དང་སྐུ་ཕྲེང་12་བརྩི་བའི་གི་ལུགས་གཅིག་དང་བྱས་ནས་རྣམ་པ་གཉིས་ཡོད་པ་རེད། ཡིན་ན་ད་ལྟ་ང་ཚོ་ཡོངས་སུ་གྲགས་པ་ལ་ཀྭན་ཏིང་ཏཱ་ཡི་སི་ཏུ་མཚན་ཐོབ་པ་ནས་བཟུང་སྟེ་ད་ལྟའི་བར་དུ་ལ་སྐུ་ཕྲེང་12་བརྩི་བ་དེ་ཡོངས་སུ་གྲགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད། དེ་ཡིན་པ་ཡིན་དུས་ད་དེ་ནས་བཟུང་སྟེ་དེ་ནས་ད་ལྟ་ང་ཚོ་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ཟེར་མཁན་འདི་ལ་དཔལ་སྤུངས་ཟེར་ནས་མཚན་ཐོགས་ཡ་དེ། དེ་ནས་སི་ཏུ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་ཆོས་ཀྱི་འབྱུང་གནས། ཁོང་དེ་ནས་སྤྱི་ལོ་1700་གི་ལོ་ལ་སྐུ་འཁྲུངས། དེ་ནས་འཁྲུངས་ས་དེ་སྡེ་དགེ་གི་ལུང་པ་ལ་འཁྲུངས་པ་ཡིན་དུས་སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་གིས་སི་ཏུ་སྤྲུལ་པའི་སྐུ་འདི་ང་རང་གི་ལུང་པ་ལ་འཁྲུངས་པའི་མེ་ཏོག་ཕོག་པའི་གི་ལྷ་སྐལ་ཡིན་ལབ་ནས་ཨ་ནི་སྔར་གྱི་གདན་ས་ཀརྨ་དགོན་པ་ལ་མ་གནང་བར་དེ་ནས་སྡེ་དགེ་རང་ལ་ཡ་བདག་གཉེར་དང་དེ་བྱས་པ་ལ་བརྟེན་ནས་ཨ་ནི་ད་དེ་ནས་བཟུང་སྟེ་དེ་ནས་སྡེ་དགེ་གི་ལུང་པ་ལ་ད་སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་གི་རྒྱབ་སྐྱོར་དང་དེ་ནང་བཞིན་གྱི་ས་ཆ་ཕུལ་བ་ལ་སོགས་པ་དེ་འདྲས་ལ་བརྟེན་ནས་དེ་ནས་དཔལ་སྤུངས་ཀྱི་གདན་ས་ཟེར་མཁན་དེ་1727་གྱི་ལོ་ལ་དེ་ནས་དཔལ་སྤུངས་ཀྱི་གདན་ས་དེ་ཁམས་སྡེ་དགེ་གི་ལུང་པ་ལ་སྡེ་དགེ་རྒྱལ་པོའི་གི་རྒྱབ་སྐྱོར་ལ་བརྟེན་ནས་བཞེངས་བཞག་པ་ཅིག་ཆགས་བསྡད་ཡོད་པ་རེད། ད་དེ་ནས་བཟུང་སྟེ་དེ་ནས་དཔལ་སྤུངས་དཔལ་སྤུངས་ཟེར་མཁན་དེ་ཆགས་པ་རེད་ད། ད་དཔལ་སྤུངས་ཟེར་མཁན་དེ་དེ་ནས་སྤྱིར་བཏང་སི་ཏུ་པཎ་ཆེན་གྱིས་ཐོག་མར་གདན་ས་དེ་ལ་མཚན་བཏགས་ཡོང་དུས་ནས་དཔལ་ཀུན་སྤུངས་པའི་གདན་ས་ཟེར་མཁན་དེ་དཔལ་ཟེར་མཁན་དེ་ཕུན་སུམ་ཚོགས་པ་དང་ལེགས་པའི་གི་ཆ་དེ་འདྲ་ལ་གོ་གི་ཡོད་པ་རེད། ད་དེ་ཕུན་སུམ་ཚོགས་པ་དང་ལེགས་པའི་གི་ཆ་ཞུ་ཡོང་དུས་སྒང་ལ་དེ་ནས་མདོ་དང་སྔགས་ཀྱི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དང་དེ་ནང་བཞིན་གྱི་ཐུན་མོང་གི་རིག་གནས་ཆ་ཚང་གི་སློབ་གཉེར་དང་ཉམས་བཞེས་བྱེད་ས་ཀྱི་ལྟེ་གནས་ཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་ཆགས་པའི་གི་རྟེན་འབྲེལ་ལ་དགོངས་ནས་དེ་ནས་སི་ཏུ་པཎ་ཆེན་གྱིས་དཔལ་ཀུན་སྤུངས་པའི་གདན་ས་ཟེར་མཁན་དེ་མཚན་དེ་དུས་བཏགས། ད་མཚན་བཏགས་པ་ནང་བཞིན་བྱས་ནས་དེ་ནས་རྗེས་སུ་ལ་མཚན་དང་དོན་མཐུན་པ་ཅིག་བྱུང་བ་རེད། སྤྱིར་བཏང་གི་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་དེ་དུས་རབས་16་དང་17་ཙམ་དེ་བ་ནས་ཨ་ནི་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་ལ་ཉམས་ཆག་ཆེན་པོ་བྱུང་། དེ་ནས་གསུང་རབ་དཔེ་ཆ་ལ་སོགས་པ་དེ་ཚོ་ཡང་དེ་ནས་བོར་བརླག་ཆེན་པོ་སོང་། ད་ཆབ་སྲིད་ཀྱི་རྐྱེན་ལས་དེ་ནས་བྱུང་བ་རེད། དེ་ཡིན་ན་ཡང་ད་སི་ཏུ་པཎ་ཆེན་གྱི་སྐབས་སུ་ལ་དེ་ནས་སླར་ཡང་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་དེ་ད་ཉམས་པ་གསོ་བ་དང་མི་ཉམས་གོང་དུ་སྤེལ་བའི་གི་མཛད་པ་འཕྲིན་ལས་ཧ་ཅང་གི་རྒྱ་ཆེན་པོ་བྱུང་བ། དེ་ཙམ་དུ་མ་ཟད་པའི་གི་བོད་སྤྱི་ལ་ཕན་པའི་གི་ཐུན་མོང་གི་རིག་གནས་བཟོ་དང་གསོ་བ་སྒྲ་དང་ཚད་མ། མངོན་བརྗོད་ཟློས་གར་སྐར་རྩིས་ལ་སོགས་པ་དེ་ཚོའི་གྲས་དེ་ཡང་ཧ་ཅང་གི་དེ་ནས་དར་ཁྱབ་ཆེན་པོ་བྱུང་ནས་གདན་ས་དཔལ་སྤུངས་ཟེར་མཁན་དེ་དེ་ནས་རིས་སུ་མ་ཆད་པའི་གི་བསྟན་པ་ཡོངས་རྫོགས་ཀྱི་དེ་ནས་ཅིག་ག་རེ་ཟེར་དགོས་རེད། བསྟན་པ་དང་མཁས་པའི་འབྱུང་གནས་ལྟ་བུ་ཅིག་དང་ཕྱོགས་སུ་མ་ལྷུང་བའི་གི་རིག་གནས་ཆ་ཚང་གི་དེ་ནས་ལྟེ་གནས་འདྲ་བོ་ཅིག་ཆགས། ད་དེ་ལ་བརྟེན་ནས་དེ་ནས་སི་ཏུ་པཎ་ཆེན་དེ་ད་ཁོ་རང་ཡང་དེ་ནས་དུས་ཕྱིས་ཀྱི་ད་པཎྜི་ཏ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ནི་ཁོང་གི་མཛད་པ་འཕྲིན་ལས་དེ་ཧ་ཅང་གི་དེ་ནས་རྒྱ་ཆེན་པོ་དང་རླབས་ཆེན་པོ་དང་། བོད་སྤྱི་ཙམ་མ་ཟད་པའི་གི་ཕར་རྒྱ་ནག་རེད། འཇང་རེད། བལ་ཡུལ་རེད། ལ་དྭགས་རེད། འབྲས་ལྗོངས་རེད། དེ་ནས་བོད་ད་མདོ་དབུས་ཁམས་གསུམ་ད་ཡིན་པ་ཅིག་དེ་འདྲའི་གི་ནང་ལ་དེ་ནས་མཛད་པ་འཕྲིན་ལས་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་བྱུང་བ། ད་དེ་ནས་བཟུང་སྟེ་དེ་ནས་དཔལ་སྤུངས་དཔལ་སྤུངས་ཟེར་མཁན་དེ་ད་བྱུང་བ་རེད། ད་དཔལ་སྤུངས་ཀྱི་ནང་ལ་དེ་ནས་སློབ་གཉེར་བྱེད་ཡ་དེ། དེ་ནས་སྤྱིར་དཔལ་སྤུངས་དགོན་པ་ཟེར་མཁན་དེ་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་ཅིག་ཀརྨ་ཀམ་ཚང་གི་གདན་ས་ཆེན་པོ་ཅིག་ཡིན་པའི་གི་ཐོག་ལ། དེ་ནས་དེ་ནང་བཞིན་གྱི་རྙིང་མ་རེད། ཇོ་ནང་རེད། ད་མདོར་ན་ཅིག་རིས་སུ་མ་ཆད་པའི་གི་ཆོས་ལུགས་ཆ་ཚང་གི་བསླབ་པ་ཉམས་བཞེས་ཡང་ཨ་ནི་བྱེད་ས་ལྟེ་གནས། ད་གཙོ་བོ་དེ་མར་པ་བཀའ་བརྒྱུད་ཡིན་པ་ལ། དེའི་སྟེང་དུ་ལ་དེ་ནི་ཤངས་པ་བཀའ་བརྒྱུད་ཀྱི་ཉམས་བཞེས་གནང་ས་ཀྱི་ལྟེ་གནས་ཅིག་ཡིན་པ། དེ་ཙམ་དུ་མ་ཟད་པའི་གི་སྦྱོར་དྲུག་དང་རྙིང་མ་ལ་སོགས་པའི་གི་རིས་སུ་མ་ཆད་པའི་གི་དེ་ནི་ཆོས་དང་རིག་གཞུང་ཆ་ཚང་གི་དེ་ནི་ཉམས་བཞེས་དང་སློབ་གཉེར་བྱེད་ས་ཀྱི་ལྟེ་གནས་ཆེན་པོ་ཅིག་ཆགས་པ། ད་དེ་ལ་དེ་ནི་གདན་ས་དཔལ་སྤུངས་ལབ་ཀྱི་ཡོད་རེད། ད་དེ་གདན་ས་དཔལ་སྤུངས་དེ་ད་སི་ཏུ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱིས་ཕྱག་བཏབ་སྲོལ་གཏོད་བྱས་པ་ནས་བཟུང་སྟེ་དེ་ནི་དུས་འགྱུར་གྱི་སྔོན་ད་59་གི་བར་དུ་ལ། དེ་ནས་སི་ཏུ་སྐུ་ཕྲེང་རིམ་བྱོན་དང་འཇམ་མགོན་སྐུ་ཕྲེང་རིམ་བྱོན། དེ་ནང་བཞིན་གྱི་སི་ཏུ་པཎ་ཆེན་གྱི་དབོན་པོ་གསུམ་ཐམ་པ་ཡོད་པ་རེད། དེའི་སྐུ་ཕྲེང་རིམ་བྱོན། དེ་ནང་བཞིན་གྱི་དེ་ནས་གདན་ས་དཔལ་སྤུངས་ཀྱི་ད་མཁས་པ་དང་དེ་ནས་གྲུབ་པ་བརྙེས་པའི་གི་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་ནས་གདན་ས་དཔལ་སྤུངས་ཟེར་མཁན་དེ་ད་ག་རེ་ཟེར་དགོས་རེད། ཤེས་ཡོན་ཡིན་ན་ཡང་རེད། ཉམས་ལེན་ཡིན་ན་ཡང་རེད། འདི་ཚོ་བྲིས་ཏེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་སྒོ་ནས་ད་འཛིན་སྐྱོང་ཡག་པོ་ཅིག་བྱུང་བ། འོ་ད་དེ་འདྲ་ཅིག་གི་སྒོ་ནས་དེ་ནས་ད་གདན་ས་དཔལ་སྤུངས་ཀྱི་ལོ་རྒྱུས་ཟེར་མཁན་དེ་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ད་དེ་ནས་ད་དུས་འགྱུར་གྱི་རྗེས་སུ་ལ་དེ་ནས་ད་སི་ཏུ་སྐུ་ཕྲེང་12པ་ཡང་ན་སྐུ་ཕྲེང་16པ་ཞུ་དགོས་རེད་བ། ད་ལྟ་འཚོ་ཞིང་གཞེས་པ་འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་དེ་ནས་པདྨ་དོན་ཡོད་གྲུབ་པ། ཨ་ནི་ཁོང་དགུང་ལོ་ཆུང་ཆུང་གི་སྐབས་ལ་ད་ཁམས་ནས་བྲོས་བྱོལ་བྱས་ནས་དབུས་ལ་ཕེབས་པ་རེད། ཐོག་མ་གི་ཆ་ལ་ཨ་ནི་ཁོང་ཡར་དབུས་ཀྱི་ཕྱོགས་ལ་བྲོས་བྱོལ་བྱས་ནས་ཨ་ནི་དུས་བཟང་པོ་དུས་བདེ་པོ་བྱུང་སོང་ན་ཡང་བསྐྱར་མར་ཁམས་ལ་ལོག་འགྲོ་ཡག་གི་དེ་འདྲ་གི་འཆར་གཞི་རེད་དེ། ཡིན་ན་ཡང་ད་དུས་ཀྱི་འཚུབ་འགྱུར་དེ་ཇེ་ཆེ་ནས་ཇེ་ཆེ་དུ་སོང་བ་ལ་བརྟེན་ནས་ཨ་ནི་ཁོང་དབུས་ནས་དེ་ནི་ད་རྒྱ་གར་ལ་བྲོས་བྱོལ་བྱས་ནས་ཕེབས་དགོས་བྱུང་བ་རེད། ད་དེའི་སྐབས་ལ་ཁོང་ཧ་ཅང་གི་དེ་ནི་དགུང་ལོ་ཆུང་ཆུང་ཕལ་ཆེར་ད་དགུང་ལོ་5འདྲ་པོ་ཡིན་གྱི་རེད། དགུང་ལོ་5འདྲ་པོ་དེ་འདྲ་ཅིག་སྐབས་སུ་ལ་དེ་ནས་བོད་ལྷོ་ཁ་གི་ཕྱོགས་ནས་བྱས་ནས་འབྲུག་ཡུལ་གྱི་བརྒྱུད་ནས་བྱས་ནས་དེ་ནི་རྒྱ་གར་ལ་འདུག་སེ་ཕེབས་པ་རེད། དེ་ནས་ད་འབྲུག་དང་འབྲས་ལྗོངས་ཟེར་མཁན་དེ་སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་སི་ཏུ་སྐུ་ཕྲེང་གོང་མ་སྐུ་ཕྲེང་རིམ་བྱོན་དེ་ཚོའི་སྐབས་ནས་ཆོས་དང་དམ་ཚིག་གི་འབྲེལ་བ་ཆེན་པོ་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་རྣམ་པ་འབྲུག་དང་འབྲས་ལྗོངས་ལ་ཕེབས་དུས་སྒང་ལ་ཅིག་སོ་སོའི་ནང་ལ་སླེབས་པ་འདྲ་བོ་ད་དེ་འདྲས་ཀྱི་ངོས་ལེན་གནང་ཡ་རེད། དེ་ཚོ་དཔེ་ཡག་པོ་བྱུང་ཤག་ཨ་ནི་ད་འབྲས་ལྗོངས་ལ་ཕེབས་ཚར་ནས་བཟུང་སྟེ་དེ་ནས་ད་དེ་དུས་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་དེ་འབྲས་ལྗོངས་ལ་བཞུགས་ཡོད་པ་རེད། ཨ་ནི་ཁོང་གིས་ད་ཕལ་ཆེར་ང་ཚོ་རྒྱ་གར་གྱི་ལུང་པ་ལ་གདན་ས་བཞེངས་པའི་གི་ཐོག་མ་འདྲ་བོ་ཞིག་ཡིན་གྱི་རེད། རུམ་བཏེག་གི་གདན་ས་བཞེངས། གདན་ས་བཞེངས་པ་དེའི་སྟེང་དུ་ལ་དེ་ནས་ཀམ་ཚང་གི་རྒྱལ་བ་ཡབ་སྲས་ཆ་ཚང་དེ་ན་གསོ་སྐྱོང་གནང་ནས་སློབ་གཉེར་གནང་བཅུག་པ་རེད། དེའི་སྐབས་སུ་དེ་ནས་ད་ལྟ་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་ཁོང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཡང་དེ་ནས་ཕལ་ཆེར་དགུང་ལོ་13འདྲ་བོ་ཅིག་མེད་འགྲོ། དགུང་ལོ་13འདྲ་བོ་དེ་འདྲ་ཅིག་ནས་ད་མི་ལོ་9གི་རིང་ལ་དེ་ནས་གདན་ས་རུམ་བཏེག་དགོན་པ་ལ་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་གི་གདན་ས་ལ་དེ་ནས་ག་རེ་ཟེར་ད་བསླབ་པ་སློབ་གཉེར་གནང་ནས་བཞུགས་པ་རེད། ད་དེ་བསླབ་པ་སློབ་གཉེར་གནང་ནས་བཞུགས་ཚར་བའི་གི་རྗེས་སུ་ལ་དེ་ནས་ད་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་གི་དགོངས་བཞེད་དང་། ད་ག་ནང་བཞིན་གྱི་སྔར་གྱི་དཔལ་སྤུངས་གདན་ས་དེ་ད་ཉམས་གསོ་གོང་འཕེལ་ཅིག་བྱེད་དགོས་ཀྱི་ཡོད་པའི་གི་ད་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ལྟ་ང་ཚོ་ད་ལྟ་ད་ཧི་མ་ཅལ་གྱི་མངའ་ཁོངས་ཀང་རའི་རྫོང་ཁོངས་དེ་ནས་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ཟེར་མཁན་འདི་དེ་ནས་1976གི་ལོ་ལ་ཐོག་མར་ད་ཕྱག་བཏབ་ཡག་གི་འགོ་བཙུགས་ནས་དེ་ནས་ད་ད་ལྟའི་གི་ཆ་ལ་ད་ཅིག་ཕྱི་ཡི་གི་འཛུགས་སྐྲུན་རེད། དེ་ནང་བཞིན་གྱི་ནང་གི་བསླབ་པ་སློབ་གཉེར་རེད། དེ་ཚོ་གི་ཆ་ལ་ད་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། ད་བསྟན་པ་དང་རིག་གནས་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཀྱི་དེ་ནས་མཛད་པ་འཕྲིན་ལས་ད་ཡག་ཐག་ཆོད་ཅིག་ཆགས་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་ནས་ད་ད་ལྟ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་ད་ང་ཚོ་སྤྱི་བཏང་གི་ག་རེ་ཟེར་དགོས་རེད། རྒྱུད་གྲྭ་དང་བཤད་གྲྭ་དང་སློབ་གྲྭ་དང་རིག་གནས་མཐོ་སློབ་དང་སྒྲུབ་ཁང་ཟེར་ནས་སྡེ་ཚན་མང་པོ་ཅིག་ཡོད་པ་རེད། སྡེ་ཚན་ཚང་མ་གི་ནང་ན་ད་ག་རེ་ཟེར་དགོས་རེད། རྒྱུད་གྲྭ་གི་ནང་ལ་ཡོད་པའི་གི་ད་རྟེན་གྱི་གཙོ་བོ་འདྲ་བོ་དེ་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་གི་སྐུ་བརྙན་དེ་ཆགས་བསྡད་ཡོད་པ་རེད། དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་གི་སྐུ་བརྙན་བཞེངས་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་ན། ད་སྤྱིར་བཏང་ང་ཚོ་བོད་ཀྱི་བླ་མ་སྐྱེས་བུ་དམ་པ་མང་ཆེ་བ་ཅིག་གིས་ལྷག་པར་དུ་བླ་ཆེན་ཁག་དེ་དེ་ནས་སྤྲུལ་གཞི་འདྲ་བོ་དེ་ད་ཁ་ཤས་འཕགས་པ་སྤྱན་རས་གཟིགས་ཡིན་པ་དང་། ཁ་ཤས་རྒྱལ་ཚབ་བྱམས་པ་མགོན་པོ་ཡིན་པ་དང་། འགའ་ཤས་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཡིན་པ། ད་དེ་འདྲའི་གི་བཤད་སྲོལ་ཅིག་ཡོད་རེད་བ། དེ་ཡོད་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་གི་རིན་པོ་ཆེ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་ཁོང་ལ་མཚོན་པ་ཡིན་ན། ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་གི་རྣམ་སྤྲུལ་རེད་ཟེར་ནས་ཡོངས་གྲགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གི་མཚན་ལ་ཡང་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་པ་ཟེར་ནས་བྱམས་མགོན་ཞུ་དགོས་པའི་རྒྱུ་མཚན་དེ་རྒྱལ་ཚབ་བྱམས་པ་མགོན་པོའི་རྣམ་སྤྲུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱམས་མགོན་བྱམས་མགོན་ཞུ་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་འདི་གི་རྟེན་འབྲེལ་འདྲ་བོ་བྱས་ནས་སྔར་བོད་ཀྱི་དེ་ནས་དཔལ་སྤུངས་ཀྱི་རྟེན་གྱི་གཙོ་བོ་དེ་ལ་ཡང་རྒྱལ་ཚབ་བྱམས་པ་མགོན་པོའི་གི་སྣང་བརྙན་དེ་བཞེངས་ཡག་གི་ལུགས་སྲོལ་ཡོད་པ་རེད། ད་དེ་དང་ཕྱོགས་མཐུན་པ་བྱས་ནས་ད་ལན་རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་ནས་གདན་ས་འདིའི་གི་རྟེན་གྱི་གཙོ་བོ་ལ་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་གི་སྐུ་ཡི་སྣང་བརྙན་དེ་འདུག་བཞེངས་ཡོད་པ་རེད། ད་རྒྱལ་ཚབ་བྱམས་པ་མགོན་པོ་སྐུ་ཡི་སྣང་བརྙན་དེ་ཕལ་ཆེར་ཁང་པ་ཐོག་བརྩེགས་གསུམ་འདྲ་བོ་ཅིག་ཡོད་རེད། དེ་ནས་སྤྱིར་བཏང་ད་རྒྱལ་ཚབ་བྱམས་པ་མགོན་པོ་ཞུ་བ་དེ་ནི་ང་ཚོ་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་ནས་དུས་གསུམ་གྱི་སངས་རྒྱས་ཡོད་པའི་གི་ནང་ནས་མ་འོངས་པའི་གི་སངས་རྒྱས། ད་འདི་ཡང་སྟོན་པ་ཤཱཀྱ་ཐུབ་པ་ཁོང་དེ་ནས་མི་མཇེད་འཇིག་རྟེན་གྱི་ཁམས་འདི་ན་ལ་སེམས་ཅན་གྱི་དོན་བྱེད་ག་ལ་ཕེབས་ཡོང་པའི་གི་སྔ་རོལ་དུ་ཨ་ནི་ག་རེ་ཟེར་དགོས་རེད། སུམ་ཅུ་རྩ་གསུམ་མ་རེད། དགའ་ལྡན་ལྷ་ཡི་ཡུལ་ལ། དེ་ནས་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་མཁན་ཅིག་གི་སྐྱེ་བ་བཞེས་ནས་བཞུགས་ནས། ཨ་ནི་འཇིག་རྟེན་མི་ཡུལ་ལ་མར་ད་སེམས་ཅན་གྱི་དོན་བྱས་ནས་མཛད་པ་12ཀྱི་ཚུལ་དུ་ཕེབས་དགོས་ཀྱི་ཡོད་པ་ཡིན་དུས། དེའི་ཕེབས་པའི་གི་སྔ་རོལ་དུ་དེ་ནས་ཁོང་གིས་ད་ དགའ་ལྡན་ལྷ་ཡི་ཡུལ་ལ་བརྒྱབ་པའི་རྒྱལ་ཚབ་དེ་ལ་དེ་ནི་ས་བཅུ་པ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་བྱམས་པ་ཟེར་མཁན་དེ་ཁོ་རང་གི་སྐུ་ཚབ་ལ་བསྐོས། ཁོང་རང་གི་དབུ་ཡི་ཅོད་པན་དེ་ཡང་དེ་ནི་བྱང་ཆུབ་སེམས་དཔའ་བྱམས་པའི་གི་དབུ་ལ་གསོལ་ནས། མ་འོངས་པ་ལ་དེ་ནི་ཤཱཀྱ་ཐུབ་པ་ང་ཡི་རྗེས་སུ་ཨ་ནི་རྣམ་འདྲེན་ལྔ་པ་དེ་དེ་ནི་ཁྱེད་རང་ཕེབས་ཀྱི་རེད། ཁྱེད་རང་རྣམ་འདྲེན་ལྔ་པ་དེ་ཆགས་ཀྱི་རེད། མ་འོངས་སངས་རྒྱས་རྒྱལ་ཚབ་བྱམས་པ་མགོན་པོ་ཟེར་མཁན་དེ་འདྲ་ཅིག་གི་སྒོ་ལ་དེ་ནི་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་དབུགས་དབྱུང་མཛད་བཞག་པའི་གི་ད་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ད་ད་ལྟ་ང་ཚོ་རྒྱལ་ཚབ་བྱམས་པ་མགོན་པོ་དེ་དེ་ནི་དགའ་ལྡན་གྱི་གནས་ལ་བཞུགས་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་དེ་ནས་མ་འོངས་པ་ལ་ད་རྒྱལ་ཚབ་ད་ལྟ་རྣམ་འདྲེན་ལྔ་པའི་གི་བསྟན་པ་དེ་རྫོགས་ཚར་ནས། དེ་ནས་རྣམ་འདྲེན་བཞི་པའི་གི་བསྟན་པ་དེ་རྫོགས་ཚར་ནས་རྣམ་འདྲེན་ལྔ་པའི་གི་ཚུལ་དུ་ལ་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་དེ་ཕེབས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ད་ལྟ་རྒྱལ་ཚབ་བྱམས་པ་མགོན་པོ་གི་བཞུགས་སྟངས་དེ་ཡང་དེ་ནས་འཇམ་བཞུགས་ལབ་ཀྱི་རེད་བ། ད་ང་ཚོ་རྐུབ་བཀྱག་གི་སྟེང་ལ་བཞུགས་བསྡད་པ་ནང་བཞིན་བྱས་ནས་ཡར་བཞེངས་ཆོག་ཆོག་ཡོད་པ་དེ། ད་ཤཱཀྱ་ཐུབ་པའི་གི་བསྟན་པ་དེ་རྫོགས་མ་ཐག་ཏུ་ལ་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་དེ་ཕེབས་རྒྱུ་ཡིན་པ་འདུག་ད་གཅིག་ཚུར་ཕེབས་འགྲོ་འདྲ་པོ་ཅིག་ཕེབས་ལ་ཁད་འདྲ་པོ་ཅིག་ཡིན་པའི་གི་རྟེན་འབྲེལ་ལ་བྱས་ནས། དེ་ནས་རྒྱལ་ཚབ་བྱམས་པ་མགོན་པོའི་གི་སྣང་བརྙན་དེ་ཡང་ད་འཇམ་བཞུགས་བྱས་ནས་བཞུགས་དགོས་པའི་གི་རྒྱུ་མཚན་དེ་དེ་འདྲའི་ཆགས་བསྡད་ཡོད་པ་རེད། ད་དེ་ནས་རྒྱལ་ཚབ་བྱམས་པ་མགོན་པོའི་གི་ད་སྐུ་ཡི་སྣང་བརྙན་འདི་དང་། ད་དེ་མ་ཡིན་པའི་གི་དེ་ནས་སྐུ་གསུང་ཐུགས་རྟེན། ཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་དེ་ནང་བཞིན་གྱི་བསྟན་འགྱུར་རིན་པོ་ཆེ་གཙོ་བོ་བྱས་པ་ཅིག་གི་ད་སྐུ་གསུང་ཐུགས་རྟེན་མང་པོ་ཅིག་བཞུགས་ཡོད་པ་རེད། དེ་ནས་དེ་ནང་བཞིན་གྱི་བཤད་གྲྭ་གི་ལྷ་ཁང་གི་ནང་ལ་རྟེན་གྱི་གཙོ་བོ་དེ་སྟོན་པ་ཐུབ་པའི་དབང་པོ་དང་། བསྟན་པའི་གི་འབྱུང་ཁུངས་སྟོན་པ་ཐུབ་པའི་དབང་པོ་དང་། དེ་ནང་བཞིན་གྱི་དེ་ནས་གུ་རུ་རིན་པོ་ཆེ། དེ་ནང་བཞིན་གྱི་དེ་ནས་མངའ་བདག་མར་པ་ལོ་ཙཱ་བ། སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས། རྗེ་བཙུན་འཇམ་པའི་དབྱངས། ད་དེ་ཚོ་གྲས་དེ་བཤད་གྲྭ་གི་གཙུག་ལག་ཁང་ནང་ལ་ཨ་ནི་ད་རྟེན་གྱི་གཙོ་བོ་བྱས་ནས་བཞུགས་ཡོད་པ་རེད། ད་དེ་ཅིག་རྟེན་གྱི་གཙོ་བོ་གི་ངོ་སྤྲོད་མདོར་བསྡུས་དེ་འདྲ་ཅིག་ཡིན། ཨ་ནི་གདན་ས་འདི་ལ་ད་རྩ་བའི་སྡེ་ཚན་འདྲ་བོ་ལྔ་ཡོད་པ་རེད། སྡེ་ཚན་ལྔ་གི་ནང་ནས་ད་སྡེ་ཚན་དང་པོ་དེ་སློབ་གྲྭ་ཆགས་བསྡད་ཡོད། ད་སློབ་གྲྭ་གི་ནང་ལ་དེ་ནས་ཐོག་མར་ད་གྲྭ་པ་གསར་དུ་ཞུགས་ཡོང་པའི་སྐབས་སུ། ཨ་ནི་ད་ཡི་གེ་འབྲི་ཀློག་ནས་བརྩམས་ཏེ། དེ་ནས་དཔེ་ཆ་ཀློག་ཡ་རེད། དེ་ནང་བཞིན་གྱི་དབྱིན་ཇིའི་སྐད་ཡིག་རེད། ཧིན་དིའི་སྐད་ཡིག་རེད། ཨང་རྩིས་རེད། ཨ་ནི་ནང་ཆོས་ཀྱི་ངོ་སྤྲོད། ད་གཞི་རིམ་ནང་ཆོས་ངོ་སྤྲོད་རེད། ད་འདི་ཚོ་བྱས་ནས་སྤྱིར་བཏང་གི་སློབ་གྲྭ་སྤྱི་ཡོངས་འདྲ་པོ་གཅིག་ལ་ཨ་ནི་དེའི་ནང་ལ་དཔེ་ཀློག་དང་ཡང་འདི་ཚོ་བྲིས་ཏེ་ཏོག་ཤུགས་ཆེ་བ་ཡོད་པ་རེད། བྱས་ནས་མདོར་ན་ད་གྲྭ་རྒྱུན་ཐོག་མར་འབྱོར་ཡོང་དུས་ཨ་ནི་གཅིག་གི་གཞི་རིམ་གྱི་སློབ་སྦྱོང་སྤྲད་དགོས་ཡ་དེ་ཚོ་བྲིས་ཏེ་སློབ་གྲྭ་གི་ནང་ལ་སྤྲད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ད་ཕལ་ཆེར་སློབ་གྲྭའི་ཕྲུ་གུ་150་གཡས་གཡོན་ཅིག་ཡོད་པ་རེད། ཨ་ནི་སྡེ་ཚན་གཉིས་པ་དེ་ད་ང་ཚོ་རིག་གནས་མཐོ་སློབ་ཞུ་གི་རེད། རིག་གནས་མཐོ་སློབ་ཞུ་ཡ་དེ་གི་ནང་ལ་གཙོ་བོ་དེ་སྨན་དང་རྩིས་དང་ཨ་ནི་བརྡ་སྤྲོད་རིག་པ་ཟེར། ད་འདི་གསུམ་སློབ་སྦྱོང་བྱེད་ས་བྱེད། ད་འདི་ཡང་སྨན་དང་རྩིས་དང་བརྡ་སྤྲོད་རིག་པ་ཟེར་མཁན་དེ་ཡང་སྤྱིར་བཏང་གི་ང་ཚོ་ད་བོད་ཀྱི་དེ་ནས་གསོ་བ་རིག་པ་རེད། དེ་ནང་བཞིན་གྱི་རྩིས་རིག་པ་རེད། བརྡ་སྤྲོད་རིག་པ་དེ་འདྲ་ཡིན་པ་ཅིག་ལ། ལྷག་པར་དུ་དེ་ནི་གདན་ས་དཔལ་སྤུངས་རང་ལ་སྔོན་མ་ནས་ད་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དང་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ལ་སོགས་པ་དེ་མར་བརྒྱུད་བསྡད་པའི་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་གི་གདན་ས་དཔལ་སྤུངས་རང་གི་ཨ་ནི་གསོ་བ་རིག་པ་དང་རྩིས་རིག་པ་དང་རིག་གནས་ཀྱི་སྐོར་འདི་ཚོ་ལ་ད་གང་ཐུབ་ཐུབ་ཀྱི་ཨ་ནི་བསླབ་པ་སློབ་གཉེར་བྱེད་ས་གི་ད་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད། ད་འདིའི་ནང་ནས་དཔེར་ན་བརྡ་སྤྲོད་རིག་པ་འདྲ་བོ་ཅིག་ད་བརྡ་སྤྲོད་རིག་པ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་སྒྲ་རིག་པའི་གི་སློབ་གཉེར་ཡང་བྱེད་རྒྱུ་ཡོད་པ། དེ་ནས་སྒྲ་རིག་གི་སློབ་གཉེར་བྱེད་སྟངས་དེ་ཡང་བསྐལ་པ་སྔར་གྱི་ཨ་ནི་བོད་རང་གི་དེ་ནས་སྒྲ་རིག་ལ་སློབ་སྦྱོང་བྱེད་སྟངས་ག་འདྲ་ཡིན་པ་དེ་འདྲ་གི་ཐོག་ནས་མར་སློབ་སྦྱོང་བྱེད་ཡ་ཡོད་པ་དང་། དེ་ནང་བཞིན་གྱི་ད་སྙན་ངག་རེད། མངོན་བརྗོད་རེད། སྡེབ་སྦྱོར་རེད། ད་ག་ནང་བཞིན་གྱི་ཡིག་གཟུགས་དང་བཅས་པ་ད་དེ་ཚོ་ཆ་ཚང་སློབ་སྦྱོང་བྱེད་ས་དེ་འདྲའི་གཅིག་ལ། དེ་ནི་ང་ཚོ་ད་རིག་གནས་མཐོ་སློབ། རིག་གནས་མཐོ་སློབ་ནམ་རྒྱུན་ལབ་ཀྱི་རེད། ད་དེའི་ནང་ལ་གཙོ་བོ་དེ་སྨན་དང་གཅིག་རྩིས་དང་གཉིས། རིག་གནས་དེ་གསུམ་དེ་སློབ་སྦྱོང་བྱེད་ས་འདྲ་བོ་གཅིག་ལ་ད་འདི་ལབ་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། རིག་གནས་མཐོ་སློབ་ལབ་ཀྱི་ཡོད་རེད། ད་དེའི་ནང་ལ་དེ་ནི་སློབ་གཉེར་བྱེད་མཁན་དེ་ད་ཆོས་ལུགས་རིས་མེད་ཀྱི་དེ་ནི་གྲྭ་པ་དང་ཨ་ནེ། ཆོས་ལུགས་རིས་མེད་ཀྱི་ད་གྲྭ་བཙུན། ད་སྐབས་དང་པོ་དེ་ཚར་ནས་ད་སྐབས་གཉིས་པ་དེ་ཚར་ལ་ཉེ་བ་རེད། ད་སྐབས་གསུམ་པའི་གི་སློབ་མ་ད་ལྟ་བསྡུ་བཞིན་པ་འདྲ་བོ་ཞིག་རེད། ད་དེ་འདྲའི་རེ་རེའི་སྐབས་ལ་ཡང་མང་ན་མི་80 90། ཨ་ནི་ཉུང་ན་50 60། ད་དེ་འདྲ་ཡོང་གི་ཡོད་པ་རེད། ད་ད་ལྟའི་གི་ཆ་ལ་ད་སྐབས་གསུམ་པ་དེ་འགོ་ཚུགས་ལ་ཉེ་བ་དེ་འདྲ་ཆགས་བསྡད་ཡོད། དེ་ནི་སྡེ་ཚན་གཅིག་དེ་བཤད་གྲྭ་རེད། ད་བཤད་གྲྭ་ཟེར་མཁན་བཤད་གྲྭ་གི་ནང་ལ་དེ་ནི་ད་གཙོ་བོ་དེ་ནམ་རྒྱུན་ང་ཚོ་བཤད་བསྡད་ཡག་གི་དེ་ནི་གཞུང་ཆེན་བཀའ་པོད་ལྔ་ཟེར་ནས་ད་དབུ་མ་དང་མངོན་པ། ཚད་མ་དང་མངོན་པ། དེ་ནི་འདུལ་བ་དང་དབུ་མ་ཕར་ཕྱིན་ཟེར་ནས་ ནམ་རྒྱུན་ང་ཚོ་ཆོས་ལུགས་རིས་མེད་ཀྱི་ནང་ལ་ཡོངས་གྲགས་ཀྱི་སློབ་སྦྱོང་བྱེད་ཡག་གི་ད་ལྟ་གྲུབ་ཀྱི་གཞུང་ཆེན་པོ། ད་ལྟ་གྲུབ་ཀྱི་གཞུང་འདི་ཚོ་གྲས་ལ་སློབ་སྦྱོང་བྱེད་ཡ་དེ་གཅིག་ཆགས་བསྡད་ཡོད་རེད། ད་འདི་གི་ཐོག་ལ་ཡང་དེ་ནི་ང་ཚོ་ད་བཀའ་བརྒྱུད་རང་གི་ད་ཐུན་མོང་མ་ཡིན་པ་འདྲ་པོ་དེ་ལ་མདོ་སྔགས་གཞུང་ཆེན་བརྒྱད་ཟེར་ལབ་ཀྱི་རེད། གཞུང་ཆེན་བཀའ་པོད་ལྔ་གི་སྟེང་དུ་ལ་དེ་ནི་ཟབ་མོ་ནང་དོན་དང་རྒྱུད་བརྟག་གཉིས་དང་རྒྱུད་བླ་མ་ཟེར་ནས་གཙོ་བོ་སྔགས་ཀྱི་གཞུང་གསུམ་དེ་ཚོ་བསྡོམས་ཡོང་དུས་མདོ་སྔགས་གཞུང་ཆེན་བརྒྱད་ཟེར་མཁན་ཅིག་སློབ་གཉེར་བྱེད་ཡ་རེད། ད་མདོ་སྔགས་གཞུང་ཆེན་བརྒྱད་དེ་ཆ་ལག་དང་བཅས་པ་ཟེར་ཡོང་དུས་ད་གཞུང་མང་པོ་རེད། ད་སྤྱིར་བཏང་གི་ད་ལྟ་ལྟ་གྲུབ་ཀྱི་གཞུང་ཆེན་དེ་ཚོ་བྲིས་ཏེ་སྔར་རྒྱ་གར་མཁས་པའི་གི་གསུང་ཡིན་པ་ལ། ད་དེ་རྗེས་ལ་བོད་ཀྱི་སྐད་ལ་བསྒྱུར་ཚར་དུས་ཨ་ནི་ཡང་བོད་ཀྱི་མཁས་པ་སོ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 ་གི་ཆོས་བརྒྱུད་དཔེར་ན་བཀའ་བརྒྱུད་རྙིང་མ་ས་སྐྱ་བཀའ་བརྒྱུད་ཇོ་ནང་དང་བཅས་པའི་གི་ཆོས་བརྒྱུད་སོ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 ་གི་ཡང་མཁས་པ་རྣམ་པའི་གི་དེའི་གི་དགོངས་འགྲེལ་གྱི་བསྟན་བཅོས་བརྩམས་བཞག་པ་མང་པོ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་ང་ཚོ་འདྲ་བོ་ཅིག་ན་གཙོ་བོ་དེ་ད་རང་ལུགས། ཀརྨ་པ་དེ་ནས་བདུན་པ་ཆོས་གྲགས་རྒྱ་མཚོ་དང་། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གཉིས་གཙོ་བོ་བྱས་པ་གཅིག་གིས་དེ་ནས་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་མཁས་པ་རྣམ་པས་ཀྱིས་བརྩམས་བཞག་པའི་གི་དེ་ནས་བསྟན་བཅོས་དེ་ཚོའི་གྲས་ལ་ད་སློབ་སྦྱོང་གཙོ་བོ་འདྲ་བོ་དེ་འདུག་སེ་བྱེད་ཀྱི་ཡོད། འོ་དེ་དེ་འདྲའི་གི་སློབ་སྦྱོང་སློབ་གཉེར་བྱེད་ས་དེ་ལ་ད་བཤད་གྲྭ་ཟེར་ལབ་ཀྱི་ཡོད་པ་རེད། དེ་ནས་གཅིག་དེ་རྒྱུད་གྲྭ་རེད། ད་རྒྱུད་གྲྭ། ད་རྒྱུད་གྲྭ་ཟེར་མཁན་དེ་དེ་ནས་སྤྱིར་བཏང་རྒྱུད་གྲྭ་ཟེར་དུས་སྒང་ལ་ད་རྒྱུད་སྡེ་ཁག་ལ་ཉམས་ལེན་བྱེད་ཡ་དང་སློབ་སྦྱོང་བྱེད་ཡ་འདི་ཆགས་བསྡད་ཡོད་པ་རེད། ད་རྒྱུད་སྡེ་ཟེར་ལབ་ཡོང་དུས་སྤྱིར་བཏང་གི་སངས་རྒྱས་ཀྱི་བཀའ་དེ་ལ་ཐུན་མོང་གི་སློབ་སྦྱོང་དང་ཉམས་བཞེས་བྱེད་ཡ་གི་དེ་ནས་མདོ་གི་སྐོར་དང་ཐུན་མོང་མ་ཡིན་པའི་གི་དེ་ནས་ཉམས་ལེན་དང་སློབ་སྦྱོང་བྱེད་ཡ་དེ་ལ་སྔགས་ཀྱི་སྐོར་གཉིས་ཡོད་པ་རེད། དེ་ཡིན་དུས་ད་སྔགས་ཀྱི་སྐོར་དེ་ལ་ད་རྒྱུད་སྡེ་ཟེར་ལབ་ཀྱི་རེད་ང་ཚོ། ད་རྒྱུད་སྡེ་དེ་ལ་ཡང་དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ཡོད་པའི་གི་ནང་ནས་ད་ང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ནང་ལ་གཙོ་བོ་དེ་དེ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ཚོ་གྲས་དེ་ད་ཇི་སྙེད་དང་ཉམས་བཞེས་གནང་གི་ཡོད་པ་རེད། དེའི་ནང་ནས་དེ་ནི་ད་ལྟ་ང་ཚོ་རྒྱུད་གྲྭ་གི་ནང་ལ་ད་ང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་ཡིན་པ་དེ་ཡང་དྭགས་པོ་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་ཀྱི་བརྒྱུད་འཛིན་ཡིན་པའི་གི་ཆ་ནས། དེ་ནས་མར་པ་བཀའ་བརྒྱུད་ནས་མར་པ་ནས་མར་བརྒྱུད་བསྡད་པའི་གི་རྒྱུད་སྡེ་དེ་ཚོ་གྲས་དེ་དེ་ནས་འཆད་ཉན་དང་ཉམས་བཞེས་གནང་ཡ་དེ་ང་ཚོ་གི་འགན་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ད་མར་ལུགས་རྒྱུད་སྡེ་13་གི་ཐོག་ལ་བསླབ་པ་སློབ་གཉེར་ད་དེ་འདྲའི་གི་གཏིང་ཟབ་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ད་མར་ལུགས་རྒྱུད་སྡེ་13་གི་དཀྱིལ་འཁོར་གྱི་ཆོ་ག་དེ་ཚོ་གྲས་དེ་དེ་ནས་སློབ་གཉེར་བྱེད་ཡ་དང་དེ་ཚོ་གྲས་དེ་དེ་ནས་ཅིག་ལོ་རེ་རེ་གི་ད་སྒྲུབ་ཆེན་དང་སྒྲུབ་མཆོད་བཙུགས་ཡ། དེ་ནས་ད་སྒྲུབ་ཆེན་དང་སྒྲུབ་མཆོད་དང་དུས་མཆོད་ག་རེ་ཡིན་ན་དེའི་གི་དེ་ནས་ཆོ་ག་ཕྱག་ལེན་གྱི་སློབ་གཉེར་ག་རེ་ཡོད་པ་དེ་ཚོ་བྱེད་ཡ་གི་ད་གཙོ་བོ་བྱེད་ས་དེ་ལ་ད་རྒྱུད་གྲྭ་ཟེར་ལབ་ཀྱི་ཡོད་པ་རེད། ད་དེ་ལོ་གཅིག་གི་ནང་ལ་འགྲོ་དགོས་ཡ་གི་དེ་ནས་ག་རེ་ཟེར་དགོས་རེད། སྒྲུབ་ཆེན་གྱི་རིམ་པ་གཅིག་ཡང་ཟླ་བ་ཟླ་བ་གི་ནང་ལ་འགྲོ་དགོས་ཡ་གི་དེ་ནས་སྒྲུབ་མཆོད་ཀྱི་རིམ་པ་གཅིག་དེ་ནས་ཡང་གཅིག་ཟླ་བ་རེ་རེ་བཞིན་དུ་ནང་ལ་འགྲོ་དགོས་ཡ་གི་དུས་མཆོད་ཀྱི་རིམ་པ་གཅིག་དེ་འདྲ་བྱས་ནས་ད་དཀྱིལ་འཁོར་མང་པོ་ཅིག་ཡོད་པ་རེད། ད་དེ་ཚོ་གྲས་ལ་བསླབ་པ་ཉམས་བཞེས་གནང་ཡ་གི་བསྟི་གནས་འདྲ་བོ་དེ་ལ་དེ་ནི་རྒྱུད་གྲྭ་ཟེར་ལབ་ཀྱི་ཡོད། དེ་ནས་ད་མཐའ་མ་དེ་སྒྲུབ་གྲྭ་རེད། ད་སྒྲུབ་གྲྭ་ཟེར་མཁན་དེ་ད་སྤྱིར་བཏང་གི་ཉམས་ལེན་བྱེད་ས་དེ་ལ་སྒྲུབ་གྲྭ་ཟེར་ལབ་ཀྱི་ཡོད་ར། ད་སྒྲུབ་གྲྭ་ཟེར་ན་སྒྲུབ་ཁང་ལབ་ཀྱི་ཡོད་ར། ད་སྒྲུབ་ཁང་གི་ནང་ལ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་སྤྱིར་བཏང་གི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལ། དེ་ནས་ལོ་གསུམ་ཕྱོགས་གསུམ་གྱི་ཉམས་བཞེས་བྱེད་ཡག་གི་བཀའ་སྲོལ་འདྲ་བོ་དང་པོ་གཏོད་མཁན་དེ། དེ་ནས་ཀྭན་ཏིང་ཏ་ཡི་སི་ཏུ་སྐུ་ཕྲེང་དགུ་པ་པདྨ་ཉིན་བྱེད་དབང་པོ་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཁོང་གི་སྐབས་ནས་འགོ་བཙུགས་ནས་དེ་ནས་ལོ་གསུམ་ཕྱོགས་གསུམ་ཟེར་མཁན་དེ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལ་ད་ལོ་གསུམ་དང་ཕྱོགས་གསུམ། ལོ་གསུམ་ཟེར་དུས་ལོ་ཧྲིལ་པོ་གསུམ་བྱས། ཕྱོགས་གསུམ་ཟེར་མཁན་དེ་ཕྱོགས་ཟེར་མཁན་དེ་ཟླ་བ་ཕྱེད་ཀ་ལ་ཕྱོགས་གཅིག་ལ་ཡོང་དུས་ཟླ་བ་གཅིག་དང་ཕྱེད་ཀ། མདོར་ན་ལོ་གཅིག་དང་ཟླ་བ་གཅིག་དང་ཞག་པོ་15་གི་རིང་ལ་ཉམས་ལེན་བྱེད་ཡ། ད་དེ་ཉམས་ལེན་བྱེད་ཡ་དེ་གཙོ་བོ་དེ་དེ་ནི་ང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཡི་དམ། དེ་ནི་རྒྱལ་བ་རྒྱ་མཚོ་དང་བདེ་མཆོག་དང་ཕག་མོ་ཟེར་ནས་ཡི་དམ་རྣམ་པ་གཙོ་བོ་ཡི་དམ་གསུམ་དེ་བྱས། དེའི་གི་སྟེང་དུ་ལ་དེ་ནི་ད་ལྟ་ང་རང་ཚོ་རྒྱུད་སྡེ། མར་ལུགས་རྒྱུད་སྡེ་གི་རྫོགས་རིམ་གྱི་སྙིང་པོ། དེ་ནས་ནཱ་རོ་ཆོས་དྲུག་ཟེར་མཁན་དེ་ཚོ་གྲས་ལ་ཉམས་ལེན་བྱེད། ད་དེ་ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་བྱེད་ས་དེ་ལ་དེ་ནས་སྒྲུབ་ཁང་ཟེར་ལབ་ཀྱི་ཡོད་པ་རེད། ད་སྒྲུབ་ཁང་དེ་ལ་ང་ཚོ་དེ་ནས་རབ་བྱུང་བཙུན་པ་གི་སྡེ། དགེ་འདུན་པའི་གི་དགེ་འདུན་དེ་ནས་བཙུན་པའི་གི་སྡེ་ཉམས་ལེན་བྱེད་ས་གི་སྒྲུབ་ཁང་གཅིག་དང་། དགེ་འདུན་བཙུན་མ་ཨ་ནེ་ཚོ་ཉམས་ལེན་བྱེད་ས་གི་སྒྲུབ་ཁང་གཅིག་སྒྲུབ་ཁང་གཉིས་ཡོད། ད་སྒྲུབ་ཁང་རེ་རེ་དེ་ནས་ལོ་གསུམ་ཕྱོགས་གསུམ། ད་ལྟ་ཕལ་ཆེར་ད་ལོ་གསུམ་ཕྱོགས་གསུམ་སྐབས་10་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་ནང་ལ་དེ་ནི་ཉམས་ལེན་བྱས་ནས་དེ་ནི་ལོ་གསུམ་ཕྱོགས་གསུམ་ཐོན་སོང་ན་དེ་ནི་གྲྭ་པ་ཡིན་ན་ཡང་རེད། བཙུན་མ་ཡིན་ན་ཡང་རེད། ད་དེ་ནི་ཁོ་ལོ་གསུམ་ཕྱོགས་གསུམ་ཉམས་ལེན་བྱས་ཟིན་པའི་གི་བླ་མ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཉམས་ལེན་བྱེད་ས་དེ་ལ་ད་ང་ཚོ་སྒྲུབ་ཁང་ཟེར་ལབ་ཀྱི་ཡོད་པ་རེད། ད་དེ་ལ་ཡང་སྔོན་མ་དཔལ་སྤུངས་འདྲ་བོ་ཅིག་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། ད་མར་པ་བཀའ་བརྒྱུད་ནས་མར་བརྒྱུད་ཡོད་པའི་གི་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ས་གི་གཙོ་བོ་དེ་ལ་ནཱ་རོ་སྒྲུབ་ཁང་དང་། དེ་ནས་ཤངས་པ་བཀའ་བརྒྱུད་ཀྱི་ཉམས་ལེན་བྱེད་ས་དེ་ལ་ནི་གུ་སྒྲུབ་ཁང་ཟེར་ནས་སྒྲུབ་ སྒྲུབ་སྡེ་ཁག་རྣམ་པ་གཉིས་བྱས། དེ་ནས་སྒྲུབ་སྡེ་དེ་ནས་མར་ཐོན་སོང་ན་ཡང་རྒྱུད་སྡེ་འོག་མ་འདྲ་བོ་དང་དེ་འདྲའི་གི་ཐོག་ལ་ཡང་བསྙེན་པ་སྐྱེལ་ས་གི་ཀུན་རིག་སྒྲུབ་ཁང་ཟེར་ནས་སྒྲུབ་ཁང་རྣམ་པ་གསུམ་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་གདན་ས་འདི་ལ་དེ་ནས་ནཱ་རོ་སྒྲུབ་ཁང་གི་ལོ་གསུམ་ཕྱོགས་གསུམ་ཉམས་ལེན་བྱེད་ཡ་འདི་མ་གཏོགས་ཀྱི་གཞན་པ་དེ་ཚོ་ད་ལྟ་དབུ་འཛུགས་ཞུ་ཐུབ་ཡོད་མ་རེད། འོ་ད་འདུག་སེ་བྱས་ནས་ད་ང་ཚོ་གང་ལྟར་ཡང་སྡེ་ཚན་རྣམ་པ་ལྔ་འདུག་བ། སྡེ་ཚན་རྣམ་པ་ལྔ་གི་ནང་ལ་ད་སོ་སོ་སོ་གི་དེ་ནས་སློབ་གཉེར་བྱེད་དགོས་ཡ་དང་ཉམས་ལེན་བྱེད་དགོས་ཡ་དང་ད་བྱེད་སྒོ་རྣམ་གཞག་ག་རེ་ཡོད་པ་དེ་ད་དུས་ནས་དུས་སུ་འདུག་སེ་བྱས་ཏེ་བྱེད་བཞིན་པ་ཡིན། འོ་ད་འདི་ང་ཚོ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་དེ་ནས་སྡེ་ཚན་རྣམ་པ་ལྔ་གི་ལོ་རྒྱུས་མདོར་བསྡུས་ཅིག་འདུག་ཞུ་ཡ་ཡིན། ད་ང་ཚོ་དཔེ་མཛོད་འདི་གི་ནང་ལ་དེ་ནས་སྤྱི་བཏང་གི་ད་དཔེ་མཛོད་སྤྱི་དང་མཚུངས་པའི་གི་དེ་ནས་ད་དཔེ་ཆ་དཔེ་གཟུགས་ཀྱི་ཐོག་ལ་བཞུགས་པ་དང་དེབ་གཟུགས་ཀྱི་ཐོག་ལ་བཞུགས་པའི་གི་ད་དཔེ་ཆ་ག་ལ་གང་འཚམ་ཅིག་ཡོད་པ་རེད། ད་འདིའི་ནང་ནས་ད་དཔེ་མཛོད་གཞན་ལ་མེད་པ་ཟེར་ལབ་དགོས་མ་རེད་པས། དཔེ་མཛོད་གཞན་ལ་ཅིག་བྱས་ན་ཡོད་ད་ཡོད་ཀྱི་རེད། ད་གང་ལྟར་ཡང་ཅིག་ང་ཚོ་ལ་ད་དམིགས་བསལ་ག་རེ་ཡོད་ཟེར་ལབ་ན་འདི་ལ། དེ་ནས་སྡེ་དགེ་ཆོས་མཛོད་ཆེན་མོའི་གི་དེ་ནས་ཕྱག་དཔེ་ཆ་ཚང་ཅིག་བོད་ནས་ཚུར་གདན་འདྲེན་ཞུས་བཞག་པ་འདི་དེ་ན་བཞུགས་སྲོལ་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ལ་དེ་ནས་ཀྭན་ཏིང་ཏཱའི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་པར་ཁང་དམ་ཆོས་བང་མཛོད་ཀྱི་ཕྱག་དཔེ་ཡོངས་སུ་རྫོགས་པ་ཅིག་ཡང་ཨ་ནི་ང་ཚོ་ཕ་གི་བཤེར་འབེབས་བྱས་ནས་ཨ་ནི་ཚུར་འཁྱེར་ཡོང་ནས་འདི་ལ་ཡ་བསྐྱར་སྐྲུན་བྱས་བཞག་པ་དེ་འདྲ་གི་དཔེ་ཆ་ཆ་ཚང་ཅིག་ཡོད། ད་འདི་གཉིས་པོ་འདི་ཁོ་རང་དཔེ་ཆ་མ་ཕྱི་གཞིར་བཟུང་གི་ཐོག་ནས་མར་པར་སྐྲུན་བྱས་བཞག་པ་ཡིན་དུས་ཏོག་ཙམ་ཅིག་རྙེད་པར་དཀའ་བ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་དེ་མ་ཡིན་པའི་གི་དཔེ་མཛོད་འདི་གི་ནང་ལ་དེ་ནི་ད་ཆོས་ལུགས་རིས་སུ་མ་ཆད་པ་དཔེར་ན་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་འདྲ་བོ་དང་། དེ་ནང་བཞིན་གྱི་དེ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་བཀའ་འགྱུར། བསྟན་འགྱུར། གསུང་འབུམ། ཆོག་ཁྲིགས། དེ་ནང་བཞིན་གྱི་ད་རིག་པའི་གནས་ཁོ་ར་བཟོ་དང་གསོ་བ་སྒྲ་དང་ཚད་མ་ནང་དོན་རིག་པ་ག་རེ་ཡིན་ན་ཡང་ད་ཆ་ཚང་བ་ཅིག་གང་ཐུབ་ཐུབ་ཀྱིས་ཨ་ནི་དཔེ་མཛོད་འདི་གི་ནང་ལ་དེ་ནས་ག་རེ་ཟེར་དགོས་རེད་ད། ཚུར་བསྡུ་རུབ་འདྲ་བོ་བྱས་ནས་ད་ད་ལྟ་ཕྱག་དཔེ་ག་ལ་གང་འཚམ་གྱི་དེ་ནས་ཕྱག་དཔེ་ཕྱུག་པོ་འདྲ་བོ་ཅིག་ཟེར་དགོས་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་སྤྱིར་བཏང་གི་ད་དཀྱིལ་འཁོར་ཟེར་ཡ་དེ་ལ། དེ་ནས་བློས་བསླངས་ཀྱི་དཀྱིལ་འཁོར། རས་བྲིས་ཀྱི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར་ཟེར་ནས། དཀྱིལ་འཁོར་གྱི་དབྱེ་བ་སྤྱིར་བཏང་ད་མང་པོ་ཡོད་ཀྱི་རེད་བ། ད་རགས་པའི་དབྱེ་བ་འདྲ་བོ་དེ་གསུམ་རེད། ད་འདིའི་ནང་ནས་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་མཁན་དེ། དེ་ནས་དཀྱིལ་འཁོར་གྱི་ད་ང་ཚོ་འདུག་མ་མཐོང་སྟངས་འདྲ་བོ་དེ་ནམ་མཁའ་ནས་མར་ལྟ་བསྡད་པ་འདྲ་བོ་ཞིག་རེད། ནམ་མཁའ་ནས་མར་ལྟ་ཡོང་པ་ཡིན་ན་ནི་ཁོ་རང་དཀྱིལ་འཁོར་དེ་མར་ད་སྟེང་ནས་མར་ལྟ་ཡོང་དུས་དཀྱིལ་འཁོར་གྱི་བཀོད་པ་ཞིག་མཐོང་གི་རེད་བ། དེ་མཐོང་སྟངས་དེ་ལ་ད་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་མཁན་དེ་དེ་འདྲ་ཅིག་རེད། ད་བློས་བསླངས་ཀྱི་དཀྱིལ་འཁོར་ཟེར་མཁན་དེ་དེ་ནི་དཀྱིལ་འཁོར་དེ་ཕོ་བྲང་གི་རྣམ་པ་ཅན་ཡར་བཞེངས་བཞག་པ་དེ་ད་དངོས་གནས་ཀྱི་དཀྱིལ་འཁོར་དེ་ད་བློས་བསླངས་ཀྱི་དཀྱིལ་འཁོར་དེ་ཆགས་ཀྱི་ཡོད་རེད། ད་འདི་ཁོ་ར་ཤར་ལྷོ་ནུབ་བྱང་སྟེང་འོག་ག་ནས་བལྟས་ན་ཡང་ཁོ་རང་ཡར་ཁང་པ་ཡར་ལངས་བསྡད་པའི་གི་རྣམ་པ་འདྲ་བོ་ཅིག་མཐོང་གི་ཡོད་རེད་བ། ད་དེའི་ནང་ལ་དེ་ནི་ཁོ་རང་དཀྱིལ་འཁོར་གྱི་བཀོད་པ་ཆ་ཚང་ཡོད་བསྡད་པ་ད་འདི་ལ་བློས་བསླངས་ཀྱི་དཀྱིལ་འཁོར་ཟེར་གྱི་ཡོད་རེད། ད་དེ་དཀྱིལ་འཁོར་གསུམ་གྱི་ནང་ནས་ད་བཞེངས་དཀའ་ལས་ཁག་ཤོས་འདྲ་བོ་དེ་དེ་ནི་བློས་བསླངས་ཀྱི་དཀྱིལ་འཁོར་ཆགས་བསྡད་ཡོད་རེད། དེ་ནས་དཔེར་ན་ང་ཚོ་ད་དུས་འཁོར་དབང་ཆེན་གནང་ཡ་འདྲ་བོ་དང་། གཅིག་གི་དཀྱིལ་འཁོར་གྱི་ཆོ་ག་དེ་འདྲ་འདོན་ནས་དཀྱིལ་འཁོར་ཞལ་ཕྱེ་ཡ་འདྲ་བོ་དེ་འདྲ་གི་སྐབས་ལ། ཡང་ན་རས་བྲིས་ཀྱི་དཀྱིལ་འཁོར་ཡང་ན་རྡུལ་ཚོན་གྱི་དཀྱིལ་འཁོར་མ་གཏོགས་པའི་གི། དེ་ནས་བློས་བསླངས་ཀྱི་དཀྱིལ་འཁོར་དེ་དེ་བཞེངས་དཀའ་ལས་ཁག་པོ་འདྲ་བོ་ཅིག་ད་རས་བྲིས་ཀྱི་དཀྱིལ་འཁོར་ཟེར་མཁན་དེ་ཐང་ག་གི་རྣམ་པ་འདྲ་བོ་ཅིག་ནས་རས་གཞི་སྒང་ལ་མར་བྲིས་བཞག་པ་དེ་ལ་རས་བྲིས་དཀྱིལ་འཁོར་ཞུ་གི་ཡོད་རེད། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་མཁན་དེ་བྱེ་མ་དཀར་སེར་དམར་ལྗང་གི་མདུན་དུ་བླུགས་ནས་བཟོས་བཞག་པ་དེ་ལ་རྡུལ་ཚོན་གྱི་དཀྱིལ་འཁོར་ཞུ་གི་ཡོད་རེད། དེ་ནས་བློས་བསླངས་ཀྱི་དཀྱིལ་འཁོར་ཟེར་མཁན་དེ་དེ་ནས་གཞལ་ཡས་ཁང་གི་རྣམ་པ་ཅིག་ནས་ཡར་ཁང་པའི་གི་བཟོ་བཀོད་རྣམ་པ་འདྲ་བོ་ཅིག་ནས་ཡར་བཞེངས་བཞག་པ་དེ་ལ་བློས་བསླངས་ཀྱི་དཀྱིལ་འཁོར། དེ་ཡིན་དུས་སྤྱིར་བཏང་གི་དཀྱིལ་འཁོར་དེ་ལ་ད་དཀྱིལ་འཁོར་གྱི་རྩ་བའི་རིགས་འདྲ་བོ་གསུམ་འདྲ་ཅིག་ཡོད་ས་རེད། ད་ད་ལྟ་འདིའི་ནང་ལ་དེ་ནས་དཀྱིལ་འཁོར་དེ་ད་སྤྱིར་བཏང་གི་མར་ལུགས་རྒྱུད་སྡེ་དཀྱིལ་འཁོར་13གྱི་དཀྱིལ་འཁོར་ཆ་ཚང་ཅིག་བྱས། དེའི་གི་སྟེང་དུ་ལ་དེ་ནས་དུས་ཀྱི་འཁོར་ལོ་དང་རྒྱལ་བ་རྒྱ་མཚོ་ཟེར་ནས་དཀྱིལ་འཁོར་རྣམ་པ་གཉིས་བྱས་ནས་དཀྱིལ་འཁོར་15ཡོད་པ་རེད། ད་འདི་ནང་ལ་དེ་ནས་མར་ལུགས་རྒྱུད་སྡེ་དཀྱིལ་འཁོར་དང་འདི་ཚོ་བཞེངས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། དེ་ནས་མངའ་བདག་མར་པ་ལོ་ཙཱ་བ་གིས་དེ་ནས་རྒྱ་གར་ནས་ཚུར་ལ་གདན་དྲངས་ཡོང་བའི་གི་ད་སྤྱིར་བཏང་གི་རྒྱུད་སྡེ་མང་པོ་ཞེ་དྲག་ཡིན་ས་རེད། ད་སྤྱིར་བཏང་གི་རྒྱུད་སྡེ་ལ་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ནས་རྒྱུད་སྡེ་མང་པོ་ཅིག་གདན་དྲངས་ཡོད་པ་ཐག་ཆོད་པ་རེད། ཡིན་ན་ཡང་དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ད་ལྟ་ག་རེ་ཟེར་དགོས་རེད། བཀའ་བརྒྱུད་སྔགས་མཛོད་ཟེར་མཁན་དེ་ཕྱོགས་སྒྲིག་བྱས་ཡོང་པའི་གི་སྐབས་སུ་ལ། དེ་ནས་མངའ་བདག་མར་པ་ལོ་ཙཱ་བའི་གི་གདན་དྲངས་ཡོང་པའི་གི་དཀྱིལ་འཁོར་དེ་ལ། དེ་ནས་ རྒྱུད་སྟོད་གདན་གསུམ། བདེ་དགྱེས་གསང་གསུམ། བྱམས་པ་མཚན་བརྗོད་བྱས་ནས་སྤྱི་བཏང་གི་མར་ལུགས་རྒྱུད་སྡེ་ཆེན་པོ་བདུན་བྱས། མར་ལུགས་རྒྱུད་སྡེ་ཆེན་པོ་བདུན་གྱི་ནང་ནས་དེ་ནས་འཁོར་ལོ་བདེ་མཆོག་ལ་དེ་ནས་དཀྱིལ་འཁོར་བཞི། དགྱེས་པ་རྡོ་རྗེ་ལ་དཀྱིལ་འཁོར་གསུམ། ད་དེ་མ་ཡིན་པ་དེ་ཚོ་ལ་དེ་ནས་དཀྱིལ་འཁོར་གཅིག་གཅིག་བྱས་ནས་མདོར་ན། སྐབས་དེ་དུས་བཞུགས་བསྡད་པ་དེ་ལ་མར་པ་ལོ་ཙཱ་བ་གིས་མར་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་གདན་དྲངས་ཡོང་བ་དེ་ལ་མར་ལུགས་རྒྱུད་སྡེ་དཀྱིལ་འཁོར་13འདུག་གསུངས་པ་རེད། ད་དེ་མར་ལུགས་རྒྱུད་སྡེ་དཀྱིལ་འཁོར་13འདི་གི་དཀྱིལ་འཁོར་ཆ་ཚང་ཅིག་ད་དེ་ན་བཞེངས་ཡོད་པ་རེད། དེའི་གི་སྟེང་དུ་ལ་དེ་ནས་དཔལ་དུས་ཀྱི་འཁོར་ལོ་དེ་བྱས། དེ་ནས་ད་ཡང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དེ་ནས་མར་ལུགས་ཀྱི་རྒྱུད་སྡེ་དེ་མ་རེད་དེ། རས་ཆུང་པ་ནས་མར་བརྒྱུད་ཡོང་པའི་གི་དེ་ནས་རྒྱལ་བ་རྒྱ་མཚོ། སྤྱན་རས་གཟིགས་སྐུ་མདོག་དམར་པོ་རྒྱལ་བ་རྒྱ་མཚོའི་གི་དཀྱིལ་འཁོར་འདུག་བྱས་ནས་ད་དེ་ལ་དཀྱིལ་འཁོར་ཁྱོན་བསྡོམས་དཀྱིལ་འཁོར་15ཐམ་པ་བཞེངས་ཡོད་པ་རེད།